VOT ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། དེ་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་ནང་དུ། སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་༸གོང་ས་ཏཱ་ལའི་བླ་མའི་དགེ་རྩ་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་ཉིན་གཉིས་རིང་གི་བོད་བརྒྱུད་ནང་བསྟན་ཁྲོད་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཚོགས་གནང་སོང་། ད་དེ་རིང་སྐབས་སུ་བབ་པ་དེ་བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་ཡ། བུད་མེད་ཀྱི་ནུས་སྟོབས་ད་དེ་རིང་དེ་གོང་འཕེལ་གྱི་ཚོགས་ཆེན་དེ་འདྲ་ཞིག་ཚོགས་ཀྱི་ཡོད་རེད། བུད་མེད་ཀྱི་ནུས་སྟོབས་དེ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་གོང་འཕེལ་གནང་ཡ་ལ་ཡ། དངོས་གནས་ཀྱི་བླ་ན་མེད་པའི་རྨང་གཞི་གོ་སྐབས་བླ་ན་མེད་པ་བྱིན་མཁན་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཉག་ཅིག་ཆགས་བསྡད་ཡོད་རེད་བ། བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་ཡ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་གནང་བ་ལ་ཡ་གཙོ་བོ་བཤད་སྒྲུབ་ལས་གསུམ་གྱི་ཐོག་ནས་ནུས་སྟོབས་གོང་འཕེལ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་པ་རེད། བཤད་སྒྲུབ་ལས་གསུམ་གྱི་ཐོག་ནས་གནང་བ་ལ་དེའི་ནང་ནས་གཞི་རྩ་རེད་དེ་བཤད་པ་དང་སྒྲུབ་པ་ཟུང་དུ་འབྲེལ་བ། ཐ་སྙད་གཞན་གྱི་ཐོག་ནས་ཞུས་པ་ཡིན་ན་ལུང་རྟོགས་ཀྱི་བསྟན་པ་གཉིས་ཀྱི་ཐོག་ནས་ཡིན་པ་རེད། དེ་འདི་ཀུན་མཁྱེན་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལོགས་ལ་ཡ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་གསུངས་པ་ནང་བཞིན་གྱི་ལུང་རྟོགས་ཀྱི་བསྟན་པ་གཉིས་འཛིན་པའི་ཐོག་ནས་དགོས་ཀྱི་ཡོད་རེད། འདི་ཏོག་ཙམ་ཕར་གསལ་རུ་བཏང་པ་ཡིན་ན་རྗེ་གུང་ཐང་ཚང་གིས་ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་འདི་གསུངས་པ་ནང་བཞིན་གྱི་ལུང་སྡེ་སྣོད་གསུམ་གྱི་ལ་ཡ་འཆད་ཉན། དེ་གི་བརྗོད་དོན་དེ་ཉམས་སུ་བླང་བའི་ཐོག་ནས་གང་ལྟར་བཤད་པ་དང་སྒྲུབ་པ་ཟུང་དུ་འབྲེལ་བ་ཞུ་ནའི་འདྲ། ལུང་རྟོགས་ཀྱི་བསྟན་པ་གཉིས་འཛིན་པའི་ཐོག་ནས་ནུས་པ་འདོན་དགོས་ཡ་དེ་ཆགས་ཀྱི་ཡོད་རེད། འདི་འདྲས་ཅིག་ཡོང་པ་ལ་ཡ་གཞི་རྩ་དེ། ལུང་ཆོས་སྡེ་སྣོད་གསུམ་ལ་ཡ། གཞན་ལ་ཡིན་ན་ཡང་འཆད་བཞིན་པ། སོ་སོ་ཡིན་ན་ཡང་བརྗོད་དོན་རྟོགས་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་རེས་ཚོགས་ཆེན་འདི་གི་ག་ཆོས་གོ་སྒྲིག་ཞུ་མཁན་གཙོ་བོ་དེ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཆོས་རིག་ལས་ཁུངས་བྱས། གཉིས་པ་དེ་ལྟར་མའི་དགེ་རྩའི་ངོས་ནས་འདུག་གོ་སྒྲིག་ཞུས་པ། དེ་དང་མཉམ་པོ་ད་ལྟ་བཙུན་མའི་ལས་འཆར་ཁང་ཡོད་རེད་བ། དེ་དང་ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་དེ་གྱད་འདི་ཆ་ཚང་གོ་སྒྲིག་ཞུས་བྱས་པའི་ལས་འཆར་ཅིག་རེད། ད་ལས་འཆར་འདི་བརྗོད་གཞི་འདི་གང་ལྟར་བོད་བརྒྱུད་ནང་བསྟན་ཁྲོད་བུད་མེད་ནུས་སྟོབས་གོང་འཕེལ་ཚོགས་ཆེན་ཟེར་དེ་རེད། དེ་ཡས་འདི་ཙམ་མ་ཡིན་པའི་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཞུ་དགོས་ཐུགས་བསྐྱེད་དང་ཐུགས་དགོངས་ག་ཚོད་གནང་མ་གནང་དེ་གྱད་དེ་ཆ་ཚང་ཅིག་ཉི་མ་གཉིས་རིང་གོ་བསྡུར་ཞུ་ཡ་ཞིག་རེད། ད་དེའི་ནང་ནས་བརྗོད་གཞི་གཙོ་བོ་ཟུར་གཅིག་གསུམ་ཆགས་བསྡད་ཡོད། གཅིག་ད་ལྟ་དགེ་བཤེས་མའི་ཕྱག་འཁྱེར་འབུལ་ཕྱོགས་སྐོར་དེ། ད་དེ་གྱད་དེ་ཆ་ཚང་ཅིག་ལོ་རྒྱུས་དུ་མ་སོང་ན་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། མཐའ་མར་ཐེངས་སྐོར་ཅིག་མ་ཅིག་བཀའ་གནང་བྱས་དེ་གྱད་བྱེད་དགོས་ཡ། ད་དེ་གྱད་དེ་ལྷག་པར་དུ་ད་ལྟ་དེ་སྔ་བོད་ལ་ཡིན་པ་དེ་ཅིག་ག་སོགས་རེད། དགོན་སྡེ་གྲྭ་ཚང་བཙུན་མའི་བཙུན་དགོན་དེ་གྱད་དེ་མང་པོ་ཞེ་པོ་ཅིག་ཆོ་ག་ཕྱག་ལེན་དང་དེ་འདྲ་ཅིག་མ་གཏོགས་ཅིག་དམིགས་བསལ་གཞུང་ཆེན་པོ་བལྟས་བྱས་དེ་འདྲ་བྱེད་མཁན་ཡོད་མ་རེད། དེ་གྱད་དེ་ཐོག་མ་ཉིད་ནས་སྐྱབས་མགོན་རིན་པོ་ཆེ་བཙུན་མ་ཙམ་མ་རེད། དཔེར་ན་སྔགས་ཀྱི་གྲྭ་ཚང་མང་ཆེ་ལ་ཆ་ཚང་ལ་ཁོ་བསླབ་པ་སློབ་གཉེར་སྐྱོན་དགོས་ད་དེ་གྱད་དེ་ཆ་ཚང་ཅིག་མ་ཅིག་ག་སོགས་རེད། བཀའ་སློབ་གནང་བྱས་ཕེབས་བཞིན་པ་ད་ག་རང་རེད། དེ་ནས་ཕྱིས་སུ་ད་ལྟ་ག་ཤོག་རེད། བཙུན་མ་ཚོས་འདི་བསླབ་པ་སློབ་གཉེར་སྐྱོང་ཙམ་མ་ཡིན་པའི་བསླབ་པ་མཐར་སོན་ཡའི་དོན་དག་ལ་དེ་སྔ་ཡིན་པ་ཡིན་ན་མི་དགེ་འདུན་པ་ཚོས་ཅིག་བསླབ་པ་མཐར་སོན་པའི་དགེ་བཤེས་མའི་དགེ་བཤེས་ཞུ་ཡས་ཡོད་རེད་བ། དེ་དང་ཕྱོགས་མཚུངས་ད་ལྟ་དགེ་བཤེས་མའི་ཅིག་ཕྱག་སྲོལ་བོད་དུ་འདི་སྐྱབས་མགོན་རིན་པོ་ཆེ་དབུ་འཛུགས་གནང་རྗེས་མཐའ་མར་འདི་གང་ལྟར་ཕལ་ཆེར་2016ཡིན་པ་ཡོད། དེ་ནས་མར་དབུ་བཙུགས་རྗེས་གང་ལྟར་ད་ལྟ་བར་དུ་དགེ་བཤེས་མ་ཐོན་པ་ཕལ་ཆེར་120ལྷག་ཙམ་བྱུང་ཡོད་རེད། འདི་གཅིག་རེད། གཉིས་པ་དེ་ད་ལྟ་དགེ་སློང་མའི་སྡོམ་རྒྱུན་སྐོར་དེ་རེད། ད་དེ་མི་སྐྱབས་མགོན་རིན་པོ་ཆེ་ཐུགས་ཁུར་ཆེ་བཞེས་ཀྱིས་2008ཡིན་ན་གཅིག་ཡིན་པ་ཡོད། དེའི་དུས་བ་ནས་མར་བཀོད་མངགས་གནང་ཞིང་རྒྱལ་སྤྱིའི་ཚོགས་ཆེན་དེ་ཚོ་ལ་བཀའ་མངགས་གནང་། གང་ལྟར་ཅིག་ག་རེ་ཟེར་སྤྱིར་བཏང་མི་སྟོན་པ་ཐུབ་པའི་དབང་པོའི་མར་ག་རེ་ཟེར་འཁོར་རྣམ་བཞི་ཟེར་དུས་ཙ་ནས་དེ་གྱད་ཆ་ཚང་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་དུས་ཙ་ནས་རྩ་བའི་མི་ད་ལྟ་བོད་བརྒྱུད་ནང་བསྟན་གྱི་གཞི་ཐམས་ཅད་འོད་དཔག་མེད་བདེ་བ་ཟེར་དེ་འདི་གི་ག་རང་དགེ་སློང་མའི་སྡོམ་རྒྱུན་འདི་ཡ་ག་སྤེལ་མ་ཐུབ་པ་ག་རེ་ཟེར་ན་ས་ཐག་རིང་བའི་རྐྱེན་གྱིས་ཕ་གིར་ཕེབས་མ་ཐུབ་ཙང་། དགེ་སློང་མ་ཕེབས་མ་ཐུབ་ཙང་དེ་འདྲའི་གི་སྤེལ་མ་ཐུབ་པའི་གནས་སྟངས་ཀྱི་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་བསྐངས་ཏེ་འདི་རེད། འདི་གང་ལྟར་སླར་གསོ་ཐུབ་ན། ད་འདི་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་གཞིར་བཟུང་བྱས་རྗེས་ཆོས་རིག་ལས་ཁུངས་ནས་ཨ་ནི་མི་ང་ཚོའི་ཅིག་མཁས་དབང་དང་དེ་གྱད་ཆ་ཚང་འཛོམས་པའི་གནད་དོན་འདི་ཆ་ཚང་ཅིག་ཆོས་རིག་ལས་ཁུངས་ཆ་ཚང་ཅིག་སང་ཉིན་སྙན་སྒྲོན་ཞུ་ཡ་ཡིན་པ། ད་དེ་དང་མཉམ་པོ་ད་འདི་གསར་པ་ཅིག་རེད་ཅེས་མང་ཆེ་མཁྱེན་གྱི་མི་འདུག་དེ་ག་རེ་ཟེར་ན། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་བཀའ་རྩོམ་མཛད་པའི་སྐྱེས་མའི་སྒྲུབ་ཆེན་21ཟེར་ཞིག་མི་རེ་ངོ་རེ་ཤོག་ལྷེ་འགའ་རེ་རེ་བརྩམས། དེ་ནས་འདི་དང་འབྲེལ་བའི་སྐུ་ཐང་། འདི་དང་འབྲེལ་བའི་ད་ལྟ་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་ཐུབ་བསྟན་དབྱངས་ལགས་ཀྱིས་ཅིག་ག་རེ་ཟེར་སྒྲུབ་ཆེན་མ་21གི་ལོ་རྒྱུས་ཕྱག་དེབ་པོད་གསུམ་ཅིག་ཡོད་རེད། དེ་གྱད་དེ་ཆ་ཚང་ཅིག་གང་ལྟར་མང་ཡང་མཁྱེན་གྱི་མེད་ཙང་ད་རེས་ད་ལྟ་དེ་ག་རེ་ཟེར་བོད་བརྒྱུད་ནང་བསྟན་གྱི་ བུད་མེད་ནུས་སྟོབས་གོང་འཕེལ་གཅིག་དེའི་ཚོགས་ཆེན་སྐབས་དེ་དེའི་སྐོར་གོ་རྟོགས་ཅིག་བྱུང་ན་བསམ་འདུག་ཟེར་ཅིག་གོ་སྒྲིག་ཞུས་བཞག་ཡོད། ནི་དེ་རིང་གི་བརྗོད་གཞི་འདི་འདྲའི་ཐོག་ལ་ཡ་ཚོགས་འདུ་ཚོགས་པ་དེ་དེ་རིང་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་ན་ག་རེ་ཡིན་ན། འདི་ཆ་ཚང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། དེ་ཡས་འདི་རེད། ད་ལྟ་མི་རྐང་གཅིག་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་གོ་དོན་དང་འབྲེལ་བའི་དེ་གྱད་དེ་ཆ་ཚང་དཔེར་ན་ཏཱ་ལའི་བླ་མ་དགོས་ས་ཆ་བཞག་པ་ཡིན་ན་ད་དེ་གྱད་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དང་ཅིག་གར་སོར་གར་གནང་མ་གནང་དེ་གྱད་དེ་ཆ་ཚང་ཅིག་མང་པོ་ཞེ་པོ་ཅིག་གོ་སྒྲིག་ཞུ་ཡ་ཞུས་པ་དེའི་ཁྲོད་ནས་ད་ལྟའི་དེ་ཅིག་ད་ལྟ་བར་དུ་ཕལ་ཆེར་ངས་ཤེས་ཚོད་བྱས་པ་ཡིན་ན་ཕལ་ཆེར་ཆ་རྩ་བ་རང་བྱུང་ཡོད་ས་མ་རེད། དེའི་ཐོག་མ་ཁ་ཤས་ཀྱིས་བྱས་ཙང་འདི་གི་སྐོར་སུ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་ཆེན་བྱུང་ན་ད་འདི་བྱས་པ་ལ་སྔོན་ལ་སྔོན་འགྲོ་ཚོད་དུ་ལོ་ཀལ་རང་ང་རང་ཚོའི་བོད་རིགས་རང་གི་འདི་ཅིག་གར་སོང་རེད། འདི་མ་གཏམ་བཤད་གནང་ཡས་ད་དེ་གྱད་བོད་པ་རང་ཐོག་ནས་བྱུང་བ་ཡིན་ན་ཨ་ནི་ག་ལེ་ག་ལེ་མ་འོངས་པ་དེ་འདྲས་ཅིག་དགོངས་པ་བཞེས་ན་དེ་ཞུས། ག་འདྲ་དེ་ཐོག་མར་ཆགས་བསྡད་པ་ཅིག་ཨ་ནི་མཉམ་ཞུགས་གནང་མཁན་དེ་མང་ཆེ་ཞིག་བཙུན་མ། ལྷག་པར་དུ་ད་ལྟ་སྟབས་ལེགས་པ་ཅིག་ལ། ད་ལྟ་དགེ་བཤེས་མའི་ཕྱག་འཁྱེར་བཞེས་ཚར་མཁན་རེད། ཁ་ཤས་ད་ལྟ་སྔགས་ཀྱི་ད་ལྟ་དེ་ཅིག་གར་ཤོར་རེད། ཅིག་སྦྱོང་བརྡར་ཞིག་དེ་ད་ལྟ་དེ་རྒྱུད་སྟོད་གྲྭ་ཚང་འགྲོ་བསྡད་ཡོད་ཚོད་ཁོ་ཚོ་ཞིབ་འཇུག་བྱ་རང་ཚོ་དེ་གྱད་དེ་མཉམ་ཞུགས་གནང་བཞག་ཡོད། ག་ད་དེ་མཉམ་ཞུགས་གནང་མཁན་མང་ཆེ་ཞིག་བཙུན་མ་རེད། སྐྱབས་བཅོལ་ཞེ་དྲག་ཅིག་མེད་འགྲོ། དེ་མིན་གྱི་ཡང་ཕྱོགས་མཐའ་ཁག་ནས་ད་མ་རེད། རྡ་རམ་ས་ལའི་རྒྱལ་རྒྱུད་ཀྱི་ཤེས་ཡོན་ལྟེ་གནས་ཁང་དེ་གྱད་དེ་ནས་ཡང་ཁོ་གར་སོང་རེད། ད་རེས་ཚོགས་འདུ་དེ་ག་རེ་མེད་ཟེར་དོགས་ན་ཡང་ད་མཁྱེན་རྟོགས་སླད་དུ་དེ་འདྲ་ཞུ་བཞག་པའི་ཕལ་ཆེར་20རྩ་གྲངས་ཅིག་ཡོད། ཚོགས་བཅར་བ་དག་རང་ཡིན། ད་གིན་དྲུང་ཆེ་མཆོག་གིས་རྒྱལ་བ་རིན་པོ་ཆེ་དགོངས་བཞེད་ཀྱི་ཐོག་གསལ་བཤད་གནང་པའི་ནང་ལོགས་ལ་ཡ་གསུང་གི་འདུག་བ། ད་ཕལ་ཆེར་87ཚོགས་འདུ་ལོ་40ལ་ཉེ་བ་ཅིག་གི་གོང་ནས་དེ་འདྲའི་ཅིག་བཀའ་ཕེབས་ནས་ད་རིམ་པས་བཙུན་མའི་ནང་ནས་དགེ་བཤེས་མ་ཐོན་གནང་ནས། ད་གིན་གསུངས་པ་ནང་བཞིན་གྱི་ད་120གསུང་གི་འདུག་བ། དེ་འདྲས་ཅིག་ཐོན་གནང་པ་ཙམ་དུ་མ་ཟད་པའི་དགེ་བཤེས་མའི་ཕྱག་འཁྱེར་གནང་ཡ་དེ་ཡང་ཨ་ནི་ཐོག་མར་རྒྱལ་བ་ཡིད་བཞིན་ནོར་བུའི་སྤྱན་སྔ་ནས་འདུག་སེ་གནང་ཡ་དང་དཔེ་ཞེ་དྲག་གི་ད་སྐལ་པ་བཟང་པོ་དེ་འདྲས་ཅིག་བྱུང་བ་རེད། རེད་བ། དེ་འདྲས་ཡིན་དུས་བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་ཡ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དེ་འདྲས་ཅིག་གི་རྨང་གཞི་བཏིང་གནང་ཡ་བླ་ན་མེད་པ་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་ཡིན་དུས་ང་ཚོ་རྒྱུན་དུ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་དྲན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་ད་དེའི་སྒང་ལ་ཡ། ད་ད་ལྟ་དེ་འདྲ་བའི་བཙུན་མའི་ཐོག་ནས་ཕྱག་དཔེ་གཟིགས་ནས་དགེ་བཤེས་མ་ཐོན་ཡ་གི་མཚོན་པའི་ཕྱག་སྲོལ་བཟང་པོ་དེ་འདྲ་ཅིག་བྱུང་བ་རེད། ད་དེ་འདྲ་ཅིག་ཕྱག་སྲོལ་བཟང་པོ་བྱུང་བའི་ཐོག་ལ་ཡ་ད་དགེ་བཤེས་མ་ང་ཚོ་བཏང་གི་ཡོད་ཟེར་ཡ་དང་། ད་ག་ནང་བཞིན་གྱི་དགེ་བཤེས་མ་རྣམ་པ་ཚོ་ཕྱག་འཁྱེར་དེ་འདྲ་རག་སོང་གསུང་བ་མ་ཡིན་པ། གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་བཙུན་མ་རྣམ་པ་ཚོ་ཕྱག་དཔེ་གཟིགས། ཕྱག་དཔེ་གཟིགས་པའི་ཐོག་ནས་ད་དགེ་བཤེས་མ་འདུག་སེ་བཏང་ནས་གཙོ་བོའི་དགོངས་བཞེད་དེ་བསྟན་པ་དང་འགྲོ་བ་ལ་ཡ་ཕན་ཡག་གི་དགོངས་བཞེད་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་འདྲ་བའི་གོ་སྐབས་བཟང་པོ་དེ་བེད་སྤྱོད་ཡང་དག་པ་ཞིག་གནང་བའི་ཐོག་ལ་བསྟན་པ་དང་འགྲོ་བ་ལ་ཡ་ཕན་པ་ཅིག་དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་སྒྲུབ་ཐུབ་པ་ཅིག་ལྷག་པར་དུ་ད་ལྟའི་སྐབས་ལ་ཡ་རྒྱལ་བའི་བསྟན་པ་རིན་པོ་ཆེ་ཧ་ལས་པའི་ཉག་ཕྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་ཉག་ཕྲ་བོ་དེའི་སྐབས་ལ་ཡ་ད་དེ་ཕེབས་པའི་དགེ་བཤེས་མ་རྣམ་པ་གཙོ་བོར་གྱུར་པའི་བཙུན་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་གནས་གཞན་དང་གཞན་ལ་བཞུགས་པའི་བཙུན་མ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ལྟའི་གཉན་འཕྲང་དང་། ད་ག་ནང་བཞིན་གྱི་གོ་སྐབས་དང་བཅས་པ་དེ་འདྲས་ཀྱི་དམ་འཛིན་གྱི་ཐོག་ནས་ར་ཡག་པོ་ཅིག་འཕྲོད་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད་ཅེས་ཞུ་བའི་གཅིག་དང་། ད་ང་རའི་ཅིག་བསམ་ཚུལ་རེ་ཅིག་ཞུས་པ་ཡིན་ན་ད་གང་ལྟར་ནུས་སྟོབས་གོང་འཕེལ་གནང་ཡག་ལ་ཡ་ད་གལ་ཆེ་ཤོས་གཅིག་དེ་ད་གིན་ཞུས་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་ཡ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གནང་དགོས་ཀྱི་ཡོད་ན་གནང་ཡག་གི་སྐབས་སུ་བབ་པ་དམིགས་བསལ་གྱི་ནུས་པ་ཡོད་བསྡད་རྒྱུ་དེ་བཙུན་མ་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་ཅིག་གི་ཕྱག་དཔེ་གཞུང་ཆེན་མོ་ལ་ཡ་ཕྱག་དཔེ་གཟིགས་མཁན་གྱི་བཙུན་མ་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བཙུན་མ་རྣམ་པ་དང་དགེ་བཤེས་མ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་གལ་ཆེ་ཤོས་དེ་ཐུགས་ཁུར་ཆེ་བཞེས་ཀྱི་ཅིག་དང་། ཨ་ནི་ལྷག་པར་དུ་ཕྱག་དཔེ་གཟིགས་པ་དེ་ཨ་ནི་ཅིག་གི་སོ་སོ་གལ་ཆེ་ཤོས་ཅིག་དེ་ང་རང་ཚོ་རབ་ཏུ་བྱུང་ཡག་དེ་ཡང་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་པ་ནང་བཞིན་གྱི་སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ལ་ཡ་ཕ་གང་སློབ་སྦྱོང་སློབ་གཉེར་གནང་པ་དེ་ཕ་སྦྱར་ཐུབ་པ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་ཡག་ལ་ཡ་ཕ་འདྲིས་ཐུབ་པ་ཅིག་གནང་ཡ་དེ་གལ་ཆེན་པོ་ཅིག་དང་། དེ་འདྲས་ཅིག་གི་ཐོག་ནས་རང་ཉིད་སྔོན་ལ་ཡ་རྗེ་རིན་པོ་ཆེ་གིས་རང་མ་ཐུལ་བ་གཞན་ཐུལ་བའི་གནས་མེད་པའི་གསུངས་པ་ནང་བཞིན་གྱི་ཐོག་མར་སོ་སོ་རང་ཉིད་གང་ཉམས་ལེན་གནང་པ་ག་ལ་བ་རེད། སློབ་སྦྱོང་གནང་པ་དེ་ཉམས་ལེན་ལ་འདྲིས་ཐུབ་པ་ཅིག་གི་ཐོག་ནས་ཨ་ནི་གཉིས་པ་དེ་ང་ཚོ་སྤྱི་ཚོགས་ལ་ཡ་ད་དངོས་གནས་ཀྱི་མ་ཅིག་ཐོན་པའི་ཐོག་ནས་རེད་བ། སྤྱི་ཚོགས་ལ་ཡ་སོ་སོའི་སློབ་སྦྱོང་གནང་པ་དེ་གི་ཐོག་ནས་སྤྱི་ཚོགས་ལ་ཕན་པ་སྒྲུབ་ཡ་ཅིག་མི་གཞན་ལ་ཡ་བཟང་པོའི་སློབ་གསོ་རྒྱབ་ཐུབ་པ་ཅིག་མི་གཞན་ལ་ཡ་འདི་ཕྱི་ཀུན་ཏུ་ཡ་དགེ་བའི་ལམ་ལ་བཀོད་ཐུབ་པ་ཅིག་གནང་ཡ་དེ་ གལ་ཆེན་པོ་ཅིག་རེད་ཤག་ཨ་ནི་ང་ད་ལྟ་བལ་ཡུལ་ཀོ་པན་བཙུན་དགོན་ནས་ཡིན། ཨ་ནི་བལ་ཡུལ་ནས་སླེབས་ཡིན། ཨ་ནི་ངའི་མིང་ལ་བྱང་ཆུབ་རྒྱལ་མོ་ལབ་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་དེ་ཚོགས་ཆེན་ཅིག་ཚོགས་ཀྱི་རེད། དེ་ཚོགས་ཆེན་ལ་བཅར་ཡ་དེ་གོ་སྐབས་དང་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་ང་དགེ་བཤེས་མ་ཐོན་ནས་ད་ལོ་10་ཙམ་འགྲོ་གི་ཡོད་རེད། དེ་ཡང་ཨ་ནི་དགེ་བཤེས་མ་ཐོན་ཡ་ལ་ལས་སླ་བོ་ཡོད་མ་རེད། སློབ་སྦྱོང་བྱས་ད་ག་རེ་ཡིན་ན། སྔོན་ནས་ལམ་ལུགས་སྲོལ་དེ་མེད་ཙང་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་གི་ད་དཀའ་ངལ་སེལ་ཐབས་དེ་བཙུན་མའི་ལས་འཆར་རེད། ཨ་ནི་ཆོས་རིག་ལས་ཁུངས་རེད། ཁོང་རྣམ་པའི་གི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་འདི་ལ་ཁ་ས་དགེ་བཤེས་མ་ཐོན་བྱས། ཨ་ནི་འདི་བྱས་ལ་སྤྱི་ཚོགས་ཀྱི་ཞབས་ཞུ་རེད། ཨ་ནི་སྡིངས་ཆ་སྒང་ལ་ཅིག་ལངས་ཐུབ་པ་དེ་ཨ་ནི། ད་གོང་ས་མཆོག་གི་གཙོ་བོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རྗེས་སུ་དྲན་དང་། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ད་སྡིངས་ཆ་སྒང་ལ་ཏིག་ཙམ་ཅིག་སྤྱི་ཚོགས་ཞབས་ཞུ་གི་ཏིག་ཙམ་མང་ཙམ་ཐོན་ཐུབ་ཡས་ཀྱི་ད་རེ་བ་དང་། ད་ལྟའི་འདི་གི་ཨ་ནི་གོ་སྐབས་དེ་བརྒྱུད་བྱས་ཨ་ནི་ང་ཚོ་ད་འདི་འདྲ་སྤྱི་བཏང་ནས་ང་ཚོ་བཙུན་མ་ཚོ་ག་རེ་ཟེར་ན་བློ་ཁོག་ཞེ་དྲག་ཡོད་མ་རེད། སྡིངས་ཆ་སྒང་ལ་ཐོན་ཡ་ལ་བློ་ཁོག་གི་མ་འདང་བྱས་དཀའ་ངལ་ཞིག་ཡོད་རེད། ང་རང་ཡིན་ན་འདི་འདྲ་ཅིག་ཡོད། དེ་ཡིན་དུས་ཨ་ནི་ད་མ་འོངས་པར་ཅིག་ཨིན་ཇི་སྐད་དང་མ་སོང་ན་I can do ལབ་ཡོད་ད། ང་གིས་ཨ་ནི་བྱེད་ཐུབ་ཀྱི་རེད་ལབ་ཡ་གི་ཨ་ནི་སྤོབས་པ་ལས་དང་ཨ་ནི་བཙུན་མ་ཚོ་ལ་ཨ་ནི་མིག་དཔེ་ག་ལོག་ལམ་སྟོན་འདྲ་བོ་ཞིག་ཏིག་ཙམ་ད་ཏིག་ཙམ་ཕན་གྱི་རེད་བསམ་ནས་ངའི་དམིགས་ཡུལ་གཙོ་བོ་དེ་དེ་ཡིན། གཙོ་བོ། ཨ་ནི་ངའི་མིང་བསྟན་འཛིན་ཆོས་དབྱངས། ང་ལྷོ་ཕྱོགས་བཙུན་དགོན་བྱང་ཆུབ་ཆོས་གླིང་ནས་ཡིན། ད་ལྟ་དེ་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཨ་ནི་ཚོགས་འདུ་ལ་བཅར་རྒྱུ་བྱུང་བ་དེ་ད་གོ་སྐབས་ཡག་པོ་བརྩི་གི་ཡོད། ཨ་ནི་ད་ཚོགས་འདུ་འདི་བརྒྱུད་ནས་ཨ་ནི་ཅིག་གི་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ཁྲོད་ལ་ཨ་ནི་བོད་ཀྱི་བུད་མེད་རང་གི་ད་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་མ་འོངས་པའི་ནང་ལ་སངས་རྒྱས་ཀྱི་བསྟན་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་ཀྱི་སྐོར་ལ་ད་ཅིག་གི་བསམ་ཚུལ་མི་འདྲ་བ་ཨ་ནི་མང་པོ་ཞེ་པོ་ཅིག་ཨ་ནི་གོ་ཡག་གི་ཨ་ནི་རེ་བ་དང་ཨ་ནི་ཅིག་གི་དེ་འདྲའི་ཐོག་ནས་ཨ་ནི་དེ་ཚོགས་འདུ་བྱས་པ་ཡིན་ཞུ་ཡིན། ཆོས་ལགས་ཁྱེད་རང་གི་ངོས་ནས་ཡང་གནད་དོན་གླེང་སློང་གནང་ཡ་ད་དེ་འདྲའི་ཡོད་ན། ཨ་ལས་ཨ་ནི་ངས་དེ་ད་ཡིན་ནའི་མ་བརྗོད་གཞི་ནང་བཞིན་རྒྱུ་དེ་ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་ཤེས་ཡོན་གྱི་རྩ་འཛིན་གྱི་ཐོག་ལ་ཨ་ནི་ཤེས་ཡོན་གཞན་བཞག་ཕྱོགས་ཀྱི་སྐོར་ལ་ཨ་ནི་བཀའ་མོལ་ཞུ་ཡ་འདི་རེད། ཨ་ནི་ད་རྒྱས་པ་ད་བཀའ་མོལ་ནང་ཐོན་ཡོང་གི་རེད། ལགས་སོ། ལགས་སོ། བའི་ཉི་མ་གཉིས་རིང་ག་ལ་ཡ་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་བུད་མེད་ནུས་སྟོབས་གོང་སྤེལ་གྱི་ཐོག་ལ་ཡ་ཚོགས་ཆེན་ཚོགས་གནང་གི་ཡོད་རེད་བ་ལ། དེའི་ཐོག་ལ་ཡ་ནི་ད་དེ་ཉི་མ་གཉིས་ཀྱི་ཚོགས་འདུ་དེའི་བརྒྱུད་བྱས་ཡ་ནི་ཚོགས་གཙོ་ལ་ར་རེ་བ་དང་དེ་འདྲའི་ག་རེ་ཡོད་ན། ཐོག་མ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཉི་མ་གཉིས་ཀྱི་ཚོགས་འདུ་འདི་རེད་བ། རྩ་བའི་གི་ད་ང་ཚོ་འདི་གཅིག་ཆགས་ཀྱི་ཡོད་རེད། གཙོ་བོ་འདི་ད་ང་རང་ཚོ་59་ནས་བྱས་ནས་བཙན་བྱོལ་ལ་འབྱོར་བྱས་ནས་ཨ་ནི་ད་ལྟ་བར་དུ་རེད་བ། གོང་ས་མཆོག་གིས་བུད་མེད་ཀྱི་ཆེད་དུ་ལ་དམིགས་སུ་བཀར་བྱས་ནས་ལམ་སྟོན་བཀའ་སློབ་བཟང་པོ་དེ་འདྲ་མང་པོ་ཅིག་ཕེབས་བསྡད་ཡོད་རེད་བ། འདི་ད་ང་རང་ཚོ་གི་59་ནས་བྱས་ད་ལྟ་བར་དུ་ད་ལག་བསྟར་ག་ཚོད་གནང་ཡོད་རེད། ཁོང་གི་བཀའ་སློབ་འདི་ང་ཚོ་གི་ག་ཚོད་ད་བསྒྲུབས་ཡོད་རེད། འདི་གི་ཐོག་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་གཙོ་བོ་འདི། འདི་ཡིན་དུས་སྒང་ལ་ད་ད་ལྟ་གལ་ཆེ་ཤོས་འདི་ད་ང་རང་ཚོ་བོད་ཀྱི་ས་འདི་ད་ནང་པ་སངས་རྒྱས་ཀྱི་ས་ཅིག་ཡིན་དུས་སྒང་ལ་བཙན་བྱོལ་ལ་འབྱོར་བྱས་ནས་འདི་ནུས་སྟོབས་གོང་འཕེལ་བཏང་ཡས་ལ་ཚང་མས་ཀྱི་ཤུགས་ཅིག་བསྐྱོན་བཞག་ཡོད་རེད་བ། ད་དཔེར་ན་བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་འདི་བཙན་བྱོལ་ལ་འབྱོར་བྱས་ནས་ནི་1984་ནས་བྱས་ནས་སླར་གསོ་ཞུས་པ་ཅིག་ཆགས་བསྡད་ཡོད་རེད། འདི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་བུད་མེད་ཀྱི་གོང་ས་མཆོག་གིས་བཀའ་ག་རེ་གནང་ཡོད་སོང་། བཙུན་མ་ཚོ་ཡི་བུད་མེད་རེད་ད་འདུག་བྱས་ནས་བཀའ་སློབ་ཅིག་ཕེབས་དུས་སྒང་ལ་ཨ་ནི་བུད་མེད་ཀྱི་འདི་གི་ཐོག་ལ་སྐབས་དེ་དུས་ཀྱི་རྒྱུན་ལས་ཚོས་ཀྱི་ཤུགས་བསྐྱོན་བྱས་ནས་ཨ་ནི་འདི་གི་ཐོག་ལ་ད་བཙུན་མའི་གི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་འདི་ཡིན་དུས་སྒང་ལ་བཙུན་མའི་གི་འདི་བྱེད་དུས་སྒང་ལ་ཡང་ཟུར་དུ་རྒྱ་སྐྱོར་ཅིག་བཙུགས་བྱས་ནས་བཙུན་མའི་གི་ལས་འཆར་གྱི་སྡེ་ཚན་ཅིག་བཙུགས་བྱས་ནས་འདུག་བྱས་ནས་ད་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་ཕྱིས་སུ་ནི་བཙུན་མའི་ལས་འཆར་འདི་ཡང་བུད་མེད་ཀྱི་ལས་ཁུངས་ནང་ལ་ཡོད་པ་ཡིན་ན་ཡང་ཅིག་ཆབ་སྲིད་དང་ནང་ཆོས་ཕྱོགས་དང་གཉིས་ཆ་སྤྲེལ་སྤྲེལ་བཏང་ན་འགྲིག་གི་མི་འདུག་འདི་ཡིན་དུས་སྒང་ལ་ཟུར་ལ་བཙུན་མའི་ལས་འཆར་དེ་ཕར་ཟུར་ལ་བཏོན་བྱས་ནས་ཨ་ནི་བཙུན་མའི་ལས་འཆར་དེ་ནས་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ་གོང་ས་མཆོག་གི་བཀའ་སློབ་ཞུ་གི་ཞུ་གི་ཞུ་གི་བྱས་ནས་ད་ལྟ་དགེ་བཤེས་མ་དང་ཅིག་ཡོད་རེད་བ། འདི་གའི་ཐོན་ཡས་འདི་ཆ་ཚང་ད་གང་ཅི་ང་རང་ཚོ་གི་མདོར་བསྡུས་ནས་བཤད་པ་ཡིན་ན་སོན་བཏབ་མཁན་འདི་གོང་ས་མཆོག་ཆགས་བསྡད་ཡོད་རེད་བ། ཨ་ནི་རྩིག་པ་དང་མ་སོང་ན་རྩིག་གདན་བསླང་མཁན་འདི་བུད་མེད་ལྷན་ཚོགས་ཆགས་བསྡད་ཡོད་རེད། ཨ་ནི་རྩིག་པ་རྒྱག་མཁན་འདི་བཙུན་མའི་ལས་འཆར་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ད་ལྟ་དཔེ་དེ་ཡག་པོ་ཞེ་པོ་ཅིག་ཆགས་ཡོད་དུས་འདིའི་ནང་ལོགས་ལ་ད་གང་ཅི་ག་ཚོད་སོ་སོ་གི་སློབ་སྦྱོང་བྱེད་པ་ཡིན་ན་བྱེད་ས་ས་ཆ་གི་ཅིག་ཡོད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད། འདི་དང་མ་ཚད་དེ་ནས་འདིའི་རྗེས་ལ་ 2008ལོ་ལ་གོང་ས་མཆོག་གིས་བྱང་ཆུབ་ཆོས་གླིང་ལ་ཡང་བཀའ་སློབ་ཅིག་གནང་ཡོད་རེད། འདི་འདུ་ཁང་གི་མཛད་སྒོ་སྐབས་ལ་ཨ་ནི་ང་རང་ཚོ་གི་བུད་མེད་ཀྱི་གྲུབ་ཆེན་མ་མང་པོ་ཅིག་ཡོད་རེད་ད། འདི་གའི་འདི་ཡང་ཅིག་རྣམ་པ་ཚོས་ཀྱི་ཉམས་ཞིབ་བྱས་ནས་ཨ་ནི་ཅིག་ཡང་ང་རང་ཚོ་འདི་འདྲ་ཅིག་བཞེངས་ཐུབ་ན་ཡག་པོ་ཡོང་ས་རེད་ཞུས་བྱས་ནས། ད་འདི་ལ་ཡང་ཤུགས་མང་པོ་བསྐྱོན་བྱས་ནས་ཨ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་འདི་གྲུབ་ཆེན་མ་གི་འདི་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདུག་བྱས་ནས་འབད་བརྩོན་གནང་བྱས། ད་ག་ནང་བཞིན་གྱི་ཚང་མས་ཀྱི་ཤུགས་བསྐྱོན་བྱས་ནས་ད་ད་ལྟ་ཡང་འཕགས་པའི་གྲུབ་ཆེན་མ་གི་སྐུ་འདི་ཁ་ཚ་ད་ག་ལ་གོ་རེད་21ཅིག་འདུག་བྱས་ནས་བཞེངས་ཐུབ་པ་དང་། ད་རིང་ད་འདི་གི་ཐོག་ལ་འབྲེལ་བ་འདི་ཆགས་ཏེ་ཡོད་དུས་སྒང་ལ་ཨ་ནི་ད་ལྟ་ང་ཚོ་གི་སྐུ་ཐང་འདུག་བྱས་ནས་ཕུལ་ཐུབ་པ་འདི་འདྲ་གི་བྱུང་སོང་། ད་འདི་ཡིན་པ་ཡིན་ན་ང་རང་ཚོ་སྔས་མ་བོད་ནང་ལ་ཡོད་པའི་གི་ད་ཆོས་དང་རིག་གཞུང་ཅིག་ཡོད་རེད་བ། འདི་ཉམས་པ་སླར་གསོ་བྱེད་ཡས་དང་མི་ཉམས་གོང་འཕེལ་བཏང་ཡས་འདི་ང་རང་ཚང་མས་ཀྱི་འགན་ཅིག་ཡོད་དུས་ཨ་ནི་འདུག་བྱས་ནས་ད་ལན་ཚོགས་ཆེན་ཉི་མ་གཉིས་འདི་གི་ཧ་ལས་པ་གི་ཡག་པོ་དང་ཨ་ནི་གཅིག་གོང་ས་མཆོག་གི་བཀའ་བཞིན་ཅི་སྒྲུབ་འདི་ད་ག་ལ་གང་འཚམ་ཅིག་ཞུས་པས། ཆ་ཚང་100%ཞུས་མེད་ན་ཡང་ཅིག་འདི་གི་ཆ་ཤས་ཅིག་ལེན་ཐུབ་པ་ཅིག་དེ་འདྲས་བྱུང་བསྡད་ཡོད་དུས་སྒང་ལ་ང་རང་ཚོ་བསོད་ནམས་ཆེན་པོ་རེད་བསམ་པའི་གི་ཚོགས་འདུ་འདི་མ་འོངས་པ་ཡི་འདི་ནང་ལོགས་ལ་ཕེབས་མཁན་འདི་ཚོ་ཡིན་པ་ཡིན་ན་ཡང་ད་ཅིག་ཡོད་རེད་བ། ཅིག་མཐོང་རྒྱ་ཐོས་རྒྱ་ཅིག་འདི་ཚོ་ཚང་མ་ཡར་རྒྱས་འགྲོ་ཡས་དང་གང་ཅིའི་ཐོག་ལ་དཔེ་མི་སྲིད་ཀྱི་ཚོགས་ཆེན་འདི་ཧ་ལས་པ་ཡག་པོ། ད་ལྟ་ཤེས་རིག་ཆོས་རིག་ལས་ཁུངས་དང་ད་ག་ནང་བཞིན་གྱི་ཨ་ནི་གོང་ས་མཆོག་གི་དགེ་རྩ་ཚོགས་པ་དང་ད་ག་ནང་བཞིན་གྱི་ད་ལྟ་བཙུན་མའི་ལས་འཆར་བུད་མེད་ལྷན་ཚོགས་མཉམ་རུབ་འདུག་བྱེད་ཡས་ཀྱི་གོ་སྐབས་ཅིག་བསྐྲུན་པ་འདི་ལ་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།